ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་26ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ཁ་སང་ཚེས་25གི་ཉིན་ཚོ་ལ་ད་འཇར་མ་ནི་གི་དེར་ད་ཅིག་ད་ཅན་སི་ལར་ཨ་ནི་གཞོན་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དང་དུ་ཁ་གསལ་དེ་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་མ་ཁོ་ལ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་འགན་ལེན་བྱེད་དེ་རེད། གང་ལྟར་བས་ད་གང་ལྟར་གནད་དོན་འཇོག་ད་དེ་ད་གནད་དོན་སུ་སྒང་ལ་ཨ་ནི་ཡུ་རོབ་ཁོ་རང་ངོས་ནས་གང་ལྟར་བས་ད་ཅིག་འཆར་གཞི་ལོགས་ཀ་ཡོད། ད་དཔེར་ན་ད་ཡུ་རོབ་ཀྱི་འཆར་གཞི་དེ་ག་རེ་ཟེར་ན། ད་དེ་ད་དཔེར་ན་དབྱིན་ཇི་དང་ཨ་ནི་ཧྥ་རན་སི་ངོས་ནས་ཨ་ནི་ཡུཀ་རེན་ལ་ཧོལ་ད་ཅིག་དམག་མི་བཏང་དེ་རེད། གང་ལྟར་བས་ད་འཆར་གཞི་འདྲ་བོ་ཅིག་གང་ལྟར་ཅིག་ཡོད། དེར་སོང་ཙང་ཨ་ནི་དེ་གི་འཆར་གཞི་ནང་ལ་ཨ་ནི་འཇར་མ་ནི་ངོས་ནས་ཧོལ་ད་ཡང་ཆ་ཤས་དེར་ལེན་པའི་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་དེ་ན་གང་ལྟར་ཆ་ཤས་ལེན་ལེན་གི་ཤུགས་ནས་ཡང་གང་ལྟར་ད་ཅིག་དབྱིན་ཇི་དང་ཨ་ནི་ཧྥ་རན་སི་ནང་དེ་གང་ལྟར་ད་ཅིག་དམག་མི་དེར་བཏང་ཡིན་པས་དེ་རེད། གང་ལྟར་བས་གསལ་བསྒྲགས་དེར་གལ་ཅིག་བྱས་མི་དེ་རེད། གང་ལྟར་དེ་འདྲའི་གསལ་བསྒྲགས་བྱས་མེད་པར་ད་གང་ལྟར་ཡུ་རོབ་དེར་ད་ཅིག་འཆར་གཞི་ནང་ལ་ཨ་ནི་འཇར་མ་ནི་ངོས་ནས་ཨ་ནི་ཆ་ཤས་ཅིག་ལེན་ཡིན་པས་དེ་རེད། གང་ལྟར་བས། གསལ་བསྒྲགས་གཞན་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ཁོ་རང་ངོས་ནས་གང་ལྟར་བས་ད་ཅིག་ནན་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་མ་འོངས་པ་དེར་ད་ཅིག་ཡུཀ་རེན་དུ་བདེ་འཇགས་སྲུང་སྐྱོབ་བྱས་སྒང་ལ་ད་ཨ་རི་དང་ཡུ་རོབ་ངོས་ནས་གང་ལ་ཞེ་བོ་ཅིག་གང་ལྟར་འགན་འཁུར་ཡ་ད་ཡིན་ན་ཡིན་པ་གང་ལྟར་ཚོ་གང་ལ་འཆར་གཞི་ཞེ་བོ་ཅིག་གང་ལྟར་ཅིག་བཏིང་གི་དེར་སོང་ཙང་ད་གང་ལྟར་ཨ་རི་དང་ཡུ་རོབ་ངོས་ནས་ད་ཅིག་འཆར་གཞི་ག་རེ་མོ་ག་རེ་བཏིང་གི་ཡིན་ན་མིན་ན་ད་གང་ལྟར་གལ་ཆེ་ཤོས་དེ་ད་ཡུཀ་རེན་རེད། ད་གང་ལྟར་མ་འོངས་པ་ཡུཀ་རེན་ལ་བདེ་འཇགས་སྲུང་སྐྱོབ་དེ་ག་འདྲ་འདྲ་བོ་ཞིག་དགོས་རེད་ཟེར། འདི་བདེ་འཇགས་སྲུང་སྐྱོབ་བྱས་སྒང་ལ་སུ་གི་འགན་ལེན་སུ་གི་རྒྱབ་སྐྱོར་དགོས་ཀྱི་ཡིན་མིན་དེ་ད་གང་ལྟར་ཡུཀ་རེན་རང་གིས་ཐག་གཅོད་བྱས། ཨ་ནི་ཡུཀ་རེན་རང་ལ་གང་ལྟར་ད་ཅིག་རག་ལས་ཀྱི་ལས་དེ་རེད། ཡང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡིན་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ད་ག་ད་ཁ་སང་གི་འདི་འདྲ་སུ་ནང་ལ་ད་ཨ་རི་གི་ས་ཆ་ཨ་ལ་སི་ཀ་ལབ་མཁན་ནང་ལ་ད་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་གང་ལྟར་ཅིག་ཐུག་པ། ཨ་ནི་ཁོ་གཉིས་ཐུག་པ་ཙམ་མ་ཡིན་པ་ཨ་ནི་ཁོ་གཉིས་ངོས་ད་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་གྲོས་བསྡུར་ག་ལ་གང་འཚམ་བྱས་ཡིན་པ་རེད། ཨ་ནི་ད་དེ་གང་ལྟར་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་ཁྲོམ་གྱི་དེར་ད་ཅིག་འཆར་གཞི་གང་ལྟར་དམིགས་ཡུལ་གཙོ་བོ་ཞིག་ག་རེ་ཟེར་ན། ད་དེ་ད་ལྟ་ཡོང་བཞིན་པའི་ཉི་མ་སོང་ནང་ལ་ད་ཨ་རི་ག་ཟེར་དེ། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཅིག་ཐུག་ཐུབ་པའི་མ་ག་ད་ཁོ་གཉིས་ཐུག་པའི་སྒང་ལ་ཁྲོམ་གྱིས་ཤུགས་ཞེ་པོ་བརྒྱབ་ཡིན་པ། དེ་ཡང་ཤུགས་བརྒྱབ་པ་ནང་ལྟར་གྱི་དེ་གི་ཐུག་པའི་དེ་ག་ལ་གང་འཚམ་ཡོང་བ་རེད་མི་འདུག་ད་དུང་གང་ལྟར་ར་ཤི་ཡས་ཀྱང་དེ་ཁས་ལེན་བྱས་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་ད་ག་ལོ་ད་ཅིག་ཐུག་མ་ཐུབ་ཡ་མ་ག་ད་དེ་ག་ད་ཐུག་པའི་སྒང་ལ་གང་ལྟར་ད་དཀའ་ངལ་བྱུང་། ད་དེ་དཀའ་ངལ་སོགས་དང་འབྲེལ་བའི་ཐོག་ནས་ད་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་གསར་འགོད་པའི་དྲི་བ་དྲིས། ད་དེ་དྲི་བ་སོགས་ལ་ཨ་ནི་ཁྲོམ་གྱིས་ལན་ག་རེ་བརྒྱབ་ཟེར་ན། ད་དེ་ག་ཟེར་དེ་ད་ལྟ་པུ་ཏིན་ངོས་ནས་ཛེ་ལན་སི་ཀི་མ་ཐུག་པའི་དེ་ག་ལོ་ད་ཅིག་ཡུཀ་རེན་དང་ར་ཤི་ཡ་ག་ད་རྒྱལ་ཁབ་གཉིས་དཀའ་ངལ་དེ་གལ་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཅིག་པུ་ཏིན་དེ་རྦད་དེ་ཛེ་ལན་སི་ཀི་མི་སྒེར་ལ་དགའ་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཐུག་གི་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ད་ལྟ་རྦད་དེ་ཁྲོམ་ཁོ་རང་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ལྟ་སྟངས་དེ་ནོར་ཤག་ལྟ་སྟངས་ག་འདྲ་ཤག་ལབ་ན། ད་ཁོ་རང་བསམ་ན་རྦད་དེ་ར་ཤི་ཡ་ཡུཀ་རེན་དམག་དེ་ཞེ་པོ་ཅིག་གང་ལྟར་ལས་སླ་པོ་རེ་མཐོང་སོང་ཟེར་ན་དེ་འདྲ་རེད་མི་འདུག་དེ་ལས་ལྡོག་སྟེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ག་ལ་ད་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཀྱི་དཀའ་ངལ་ཙམ་མ་ཡིན་པ་མི་སྒེར་གྱི་གང་ལྟར་རྙོག་དྲ་མི་སྒེར་གྱི་ཕར་ཚུར་གང་ལྟར་ད་ཅིག་དཀའ་ངལ་དེ་རེད་ཤག་ད་རྡོག་རྡོག་བཤད་ན་གང་ལྟར་ཛེ་ལན་སི་ཀི་དང་ཨ་ནི་པུ་ཏིན་གཉིས་གང་ལྟར་དཀའ་ངལ་འདྲ་བོ་རེད་ཤག་ལབ་འདི་རེད། གང་ལྟར་ཁོ་རང་བས་ད་བསམ་ཚུལ་ཞིག་གང་ལྟར་ཅིག་བཤད་བཞག་རུ་ད་དེ་ཞིག་ལ་རྡོག་རྡོག་གང་ལྟར་ད་ཅིག་ད་གང་ལྟར་ཏག་ཏག་བསྡད་ཀྱི་ཡིན་ནམ། གང་ལྟར་ཁྲོམ་གྱིས་ཕལ་ཆེར་ད་ག་ལྟ་ཟེར་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སེལ་དགོས་ཡོད་ན་གང་ལྟར་ཡུཀ་རེན་གྱི་ནང་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་མ་ཡིན་པ་གཞན་མ་ཞིག་དགོས་ཀྱི་ཡོད། དེ་རེད། གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཞིག་ད་དེ་ཡང་ཅིག་ད་དེ་རིང་རྣམ་འགྱུར་བསྟན་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཛེ་ལན་སི་ཀི་འགྱུར་བ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ང་ཚོ་ག་ཟེར་དེ་ད་དེ་ད་ན་ནིང་ད་ལྟ་2024སྐབས་སུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་འབྲེལ་བའི་ཡང་མ་ག་ད་ཡུཀ་རེན་སྲིད་འཛིན་གྱི་དེར་ད་ཅིག་འོས་མི་དང་འབྲེལ་བའི་ཐོག་ནས་ད་རྙོག་དྲ་ཅིག་ག་རེ་བྱུང་རེད་ཟེར་ན། ད་དེ་ད་ག་ཟེར་དེ་ད་སྔོན་མ་ད་ཡུཀ་རེན་གྱི་ད་དམག་མི་ཁྱོན་ཡོངས་ལ་བཀོད་འདོམས་བྱེད་མཁན་གྱི་དེ་འདྲའི་དམག་སྤྱི་ཆེན་མོ་བྱས་པ། ད་མཐའ་མ་ལ་ཁོ་མཐའ་མ་དེ་ག་ད་ཁོ་ཛེ་ལན་སི་ཀི་ནས་བརྗེ་པོ་བརྒྱབ་ཡིན་པ་རེད་བ། ཁོ་བརྗེ་པོ་བརྒྱབ་ནས་དེའི་དམག་སྤྱི་ཆེན་མོ་དེ་ད་ལྟའི་ཆར་དབྱིན་ཇི་གི་ནང་ལ་ཡུཀ་རེན་གཞུང་ཚབ་ལ་བཏང་རོགས། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཁྲོམ་ད་ག་ད་ག་ལ་གང་འཚམ་ཅིག་ནས་ ཛེ་ལན་སི་ཀི་ཚབ་ལ་ཁོ་ཡར་བསྐོ་ཡ་ཐབས་ཤེས་བྱེད་ཀྱི་འདུག་ལབ་རེད། ད་འདི་ཁོ་བསྐོ་ཡ་ཐབས་ཤེས་བྱས་ད་ག་ལ་ད་ཅིག་ཊམ་དང་ཛེ་ལན་སི་ཀི་ཐབས་ཤེས་ཁོ་གཉིས་འཆར་གཞི་ཙམ་མ་ག་ཊམ་དང་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་གཞོན་པ་ཝེན་སི་ཁོ་ཚོ་གི་འཆར་གཞི་ཙམ་མ་ཡིན་པ་ད་ལྟའི་ཆར་ཡུཀ་རེན་གྱི་ནང་ལ་ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་མཁན་ག་ལ་གང་འཚམ་མང་པོ་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲ་ཡང་འཆར་གཞི་དེ་འདྲ་བཏིང་གི་ཡོད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ནི་དེ་གི་གནས་ཚུལ་ཡང་ག་ཚད་བདེན་པ་མེད་དེ་འདྲ་ཡང་གལ་གསལ་བོ་གལ་མི་འདུག་ད་ཡང་དེ་ཚོ་རྦད་དེ་གནས་ཚུལ་རྫུན་མ་ལྟར་བཟོ་སྲིད་རོ། གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་རྩ་བ་ཉིད་བརྩི་གི་ཡོད་མ་རེད་བ། གང་ལྟར་ཛེ་ལན་སི་ཀི་ཕུད་ཡ་ཐབས་ཤེས་བྱེད་རོ། དེ་འདྲ་སོང་ཙང་ད་ཁོ་དེ་ཚོ་ཡང་གནས་ཚུལ་རྫུན་མ་ཡིན་དང་ཨ་ནི་ཏག་ཏག་ཏིམ་དེང་དེ་ལ་ང་ཚོ་གསལ་བོ་གལ་མི་འདུག་ད་འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་རེད། ད་གང་ལྟར་མ་འོངས་པ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གང་ལྟར་ཅིག་གང་ལྟར་གྲོས་བསྡུར་བྱེད་ཡམ་གང་ལྟར་ཕར་ཕྱིན་ཅིག་བྱས་ན་ཨ་ནི་དེའི་སྐབས་སུ་གང་ལྟར་ཅིག་གང་ལྟར་ཁོ་གཉིས་དཀའ་ངལ་སེལ་གི་ཆ་རྐྱེན་ཡིན་ན་མེད་ན་ཆ་རྐྱེན་ད་གང་ལྟར་གང་ལྟར་ཅིག་ཞེད་སྣང་ཚ་ཤོས་རོགས་ད་དེ་ད་ཡུཀ་རེན་གྱི་ས་ཆ་ཁ་ཤས་ཅིག་ར་ཤི་ཡ་ལ་ཕར་གང་ལྟར་སྤྲད་དགོས་ཀྱི་ཡོད་དེ་རེད། གང་ལྟར་ཆ་རྐྱེན་ཅིག་རེད་འདུག་བ། རོ། ད་དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལ་ཟེར་ན་ལའིན་སུའིབ་ལ། ལའིན་སུའིབ་ལབ་སྐབས་སུ་ས་ཆ་ཁ་ཤས་ཕར་བློས་གཏོང་མ་བྱེད་རང་བྱེད་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་དང་ད་ས་ཆ་བློས་གཏོང་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གི་གནས་ཚུལ་དང་དུ་ག་ཟེར་དེ་ཨ་རིའི་གསར་ཁང་ནིའུ་ཡོག་ཊའིམ་སི་སླེབས་འདུག་བ། ད་དེ་ག་རེ་སླེབས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་གང་ལྟར་ད་ལྟ་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོན་བྷ་སི་ནང་ནས་ག་ལ་གང་འཚམ་ཅིག་ཕར་ད་ར་ཤི་ཡ་ལ་བློས་གཏོང་བྱས་ད་བསམ་བློ་བཏང་གི་འདུག་ལབ་རོ། ད་དེ་བློས་གཏོང་བྱེད་ཤུགས་ལ་རྡོག་རྡོག་གང་ལྟར་དེ་གི་ས་ཆ་བློས་གཏོང་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སོང་གང་ལ་ད་ཅིག་ཨ་རི་དང་ཡུ་རོབ་ནེ་ཊོ་དེ་ཚོ་གང་ལྟར་འགན་འཁུར་ཡ་དེ་འདྲས་གང་ལྟར་བས་ད་ཅིག་གཉིས་གང་ལྟར་གང་ལ་ཕར་ར་ཤི་ཡ་ས་ཆ་བློས་གཏོང་བྱས་དེ་གི་མཉམ་དུ་འགན་འཁུར་ཡ་ཚོ་གང་ལ་བརྗེ་པོ་རྒྱག་ག་དེ་འདྲས་གང་ལྟར་བས་འཆར་གཞི་བཏིང་གི་འདུག་ལབ་རོ། ད་ཡིན་ན་གང་ལྟར་དེ་འདྲས་ཀྱི་འཆར་གཞི་ཅིག་བཏིང་གི་རེད། དེ་གི་འཆར་གཞི་ཚོ་གང་ལ་ད་ལྟའི་ཆ་ལ་བས་ད་ཅིག་སྐྱོན་བརྗོད་བྱེད་ཡ་དེ་ག་ལ་གང་ལྟར་བས་གླེང་སློང་བྱེད་མཁན་མང་པོ་ཞིག་ཡོང་གི་འདུག་ད་གླེང་སློང་ག་རེ་ཟེར་ན་གང་ལྟར་ཡུཀ་རེན་གྱི་དེ་འདྲས་ས་ཆ་གལ་ཆེ་བོ་ཞིག་ཕར་ར་ཤི་ཡ་ལ་སྤྲད་དེ་ད་བས་དེ་དུག་ཟེར་རྒྱུ་རེད་ལབ་རོ། ད་སྤྱིར་བཏང་ད་གང་ལྟར་མ་འོངས་པ་བདེ་འཇགས་སྲུང་སྐྱོབ་བྱས་དེ་འདྲ་ཅིག་གི་ཆེད་དུ་ད་མ་བྱེད་རང་བྱེད་ཐུག་གི་ཡོད་དེ་ན་གང་ལྟར་དེར་ཕྱི་ཐོག་ན་ད་བས་དེ་ཞེད་སྣང་ཚ་ཤོས་ཆགས་ལབ་རོ། ད་དོ་གང་ལྟར་དཔེར་ན་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་འདྲ་བོ་ཆ་མཚོན་པ་ན་རང་བྱུང་ཐོན་ཁུངས་དང་གང་ཅི་ས་ཁམས་ཆབ་སྲིད་གང་ཅི་ཙམ་འདི་ས་ཆ་དཔེ་གལ་ཆེ་བོ་རེད་འདུག་བ། འོ་དེ་འདྲ་སོང་དེ་འདྲ་གི་ས་ཆ་གལ་ཆེ་བོ་ཞིག་ཕར་ར་ཤི་ཡ་བློས་གཏོང་བྱས་ཏེ་དཔེ་ཏིག་དཀའ་ལས་ཁག་པོ་རེད་ལབ་རོ། ད་ག་ཚོད་རྦད་དེ་འུ་ཐུག་བློས་གཏོང་བྱེད་དགོས་བྱུང་བ་ན་ད་དེའི་སྐབས་སུ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱས་སོང་ལ་ད་ཡུཀ་རེན་ག་ཚོད་ར་ཡུ་རོབ་དང་ཨ་རི་གི་ཅིག་འགན་འཁུར་ཙམ་མ་ཡིན་པ་ནེ་ཊོ་གི་གང་ལྟར་ད་ཅིག་ཁ་ལོ་ད་ཅིག་དོན་ཚན་ཅིག་ཐོག་ནས་ད་འགན་འཁུར་ཐུབ་དགོས་ལབ་རེད། འོ་དེ་མ་གཏོགས་ད་ག་སེ་ཕར་ས་ཆ་བློས་གཏོང་བྱས་ཨ་ནི་དེ་གི་མཉམ་དུ་བདེ་འཇགས་སྲུང་སྐྱོབ་བྱས་དང་ཞེ་དྲག་བརྟན་པོ་མེད་འོ་ན་རྒྱ་སྐྱེད་མང་པ་དཀའ་ངལ་དེ་མགོ་ནས་འཕྲད་ཀྱི་རེད་ལབ་ནས་དེ་འདྲས་གང་ལྟར་བས་ད་བསམ་ཚུལ་བྱེད་མཁན་དེ་འདྲ་དང་དེ་འདྲས་གང་ལྟར་བས་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་25གི་ཉིན་ཚོ་ལ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་དེ་རེད་ད་ཅིག་སྨན་ཁང་གཉིས་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་འདུག་ཨ་ནི་དེ་གི་གཏོར་སྐྱོན་ཚོ་ནང་ལ་ཡང་ད་ཅིག་སྤྱིར་བཏང་དེ་རེད་པེ་ལི་སི་ཐན་མི་མང་20དང་ཨ་ནི་དེ་གི་མཉམ་དུ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཅིག་གསར་འགོད་པ་ལྔ་ཙམ་ཞིག་བསད་ཚར་འདུག་རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཡང་བསྐྱར་ཁ་ལོ་ད་ཅིག་ཡང་ད་གསར་འགོད་པ་དང་ཨ་ནི་དེ་གང་ལྟར་ཕེ་གྷ་ཟ་ནང་ལ་དེ་རེད་ད་ཅིག་དང་བླངས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཡོད་ས་ལ་གང་ལྟར་ཕེ་ཡང་གཏོར་སྐྱོན་བཏང་བྱས་ཡང་མི་ག་ལ་གང་འཚམ་བསད་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ཚོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་ལ་གཏོར་སྐྱོན་དང་གང་ལྟར་གྷ་ཟ་ནང་བཙན་འཛུལ་དེ་གང་ལྟར་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ད་གང་ལྟར་ཅིག་གསར་འགོད་པ་ཚོ་ད་རུང་ཡང་ག་ལ་གང་འཚམ་ཉེན་ཁ་ཞེ་པོ་ཞིག་གང་ལ་ཡོད་པའི་དེ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་དཔེར་ན་དེ་འདྲ་གི་གསར་འགོད་པ་བསད་ཚུལ་གང་ལ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་སྐྱོན་བརྗོད་ཞེ་པོ་བྱས་འདུག་ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་དེ་སྐྱོན་བརྗོད་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལི་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བས་ད་ཅིག་ཁས་ལེན་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་ཁས་ལེན་ག་རེ་ཟེར་ན་ད་གང་ལྟར་ད་ངོ་ཐོག་ཨི་ཟི་རལ་གྱི་ཅིག་ནོར་ཡོད་པ་ཨ་ནི་ད་དེ་ཚོ་གང་ལྟར་ནོར་འཁྲུལ་ཤོར་ཚུལ་གང་ལ་ཨ་ནི་འགྱོད་པ་ཞེ་པོ་ཞིག་སྐྱེས་ཡོད་པའི་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་སྐད་ཆ་བཤད་དེར་ད་ཅིག་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།